དབུས་བོད་མིའི་སྒྲིག་འཛུགས་ཕྱི་འབྲེལ་ལས་ཁུངས་ཀྱི་གོ་སྒྲིག་འོག་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་འདུ་དེ་བཞིན་འདི་ཚེས་18ཉིན་སྲིད་སྐྱོང་དབུ་བཞུགས་ཐོག་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་སུ་ཆགས་པའི་ཏྲི་པོ་ལུ་གསོལ་མགྲོན་ཁང་དུ་ཚོགས་གནང་སོང་། ད་ཕྱི་རྒྱལ་དུ་བ་ཡོད་དུ་བོད་པ་ཚོ་ཚང་མས་མི་བོད་པའི་ཆོས་དང་རིག་གཞུང་ལ་ཅིག་ཚང་མས་པའི་གཅེས་ཞེན་བྱེད་ཡག་གི་ལྷག་བསམ་ཞེ་དྲག་ཡག་པོ་འདུག་ད་དེ་མུ་མཐུད་ནས་ང་རང་ཚོའི་མི་རབས་གསར་པ་ཡོང་མཁན་དེ་མུ་མཐུད་ནས་བོད་ཀྱི་ཡ་རབས་སྤྱོད་བཟང་གཞན་ཕན་གྱི་སྙིང་རྗེའི་བློ་ཟེར་དེ་ཆུང་ཆུང་ཚོ་ལས་འདུག་མ་ཅིག་གི་ཕ་ག་སོར་བོད་ཀྱི་གོ་རྟོགས་རོ་ཡ་སད་ཐུབ་ཡ་ཅིག་གི་དེ་ང་རང་ཚོ་བོད་རིགས་ཅིག་གི་ས་ཁུལ་ག་པར་ཡོད་མཁན་ཚང་མ་ལོག་གི་ཨ་ནི་སེམས་ལ་བཞག་རོགས་བྱེད་ཟེར་ནས་ཟེར་ཡ་ཡིན། ཡང་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་ཚོགས་འདུ་གྲུབ་པའི་རྗེས་སུ་གཞོན་སྐྱེས་ཚོས་སོ་སོའི་ས་གནས་སུ་ཕེབས་རྗེས་བོད་དོན་ཞུ་གཏུག་གི་ལས་འགུལ་མུ་མཐུད་ནས་རྒྱུན་འཁྱོངས་གནང་དགོས་པ་གསུངས་གནང་སོང་ལ། དྲུང་འཕར་བསྟན་འཛིན་ལེགས་བཤད་ལགས་ཀྱིས་ཀྱང་ཚོགས་འདུའི་ནང་དོན་དང་འབྲེལ་བའི་སྐོར་ལ་ངོ་སྤྲོད་གནང་བ་དང་སྦྲགས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས། རྣམ་པ་ཚོ་ཕ་གིའི་གི་ལུང་པ་ནང་ལོགས་ལ་འཁྲུངས་པ་ཡིན་ནའི་རེད། ཡང་མིན་ན་ཆུང་ཆུང་སྐབས་ནས་ཕར་ཕེབས་པ་ཡིན་ནའི་འདྲ་འདུག་གང་ལྟར་ཕ་གིའི་ལུང་པའི་དེ་གི་མི་སེར་ཆགས་བསྡད་ཡོད་རེད། ཕ་གིའི་ལུང་པའི་དེ་གི་སྐད་ཤེས་ཀྱི་ཡོད་རེད། ཕ་གིའི་ལུང་པའི་དེ་གི་འགྲོ་ལུགས་འགྲོ་སྟངས་ཤེས་ཀྱི་ཡོད་རེད། འདིའི་ཁེ་ཕན་བླངས་ནས་ད་བོད་པ་ཅིག་ཡིན་བསམ་པའི་སེམས་ཁུར་ཅིག་བླངས་རོགས་བྱས་པ་ཡིན་ན། ཨ་ནི་ཕ་གིའི་ནང་ལོགས་ལ་ཡང་ད་ཆབ་སྲིད་མི་སྣ་ཡིན་ནའི་རེད། ཨ་ནི་ཅིག་གསར་འགོད་མི་སྣ་ཡིན་ནའི་རེད། བློ་འདོན་བསྟི་གནས་ཁང་དེ་འདྲ་ཡིན་པ་ཡིན་ནའི་རེད། དེ་ཚོ་མཉམ་དུ་འབྲེལ་བ་དམ་ཟབ་བྱས་ནས་ག་དུས་ཡིན་ནའི་ཅིག་བོད་ནང་གནས་ཚུལ་ཅིག་བྱུང་བ་ཡིན་ན་འདི་ལ་ཡང་འབྲེལ་བ་བྱེད་ཆོག་ཆོག་ཅིག་དང་ཞུ་ཆོག་ཆོག་ཅིག་དང་ཐུག་ཆོག་ཆོག་གི་དེ་འདྲའི་གི་གནས་བབ་ཅིག་བཟོ་དགོས་ཀྱི་ཡོད་རེད། རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་འདུའི་ནང་རྒྱལ་ཁབ་མི་འདྲ་བ་16ནས་བོད་མི་གཞོན་སྐྱེས་ཚོགས་བཅར་བ་100ལྷག་མཉམ་ཞུགས་གནང་ཡོད་པའི་ཁོངས་ནས་བོད་མི་གཞོན་སྐྱེས་ཁག་ཅིག་ལ་བོད་དོན་ཞུ་གཏུག་བྱེད་ཕྱོགས་དང་འབྲེལ་བའི་སྐོར་ལ་བཅར་འདྲི་ཞུས་པར། ད་ལྟ་གི་དུས་ཚོད་ནང་ལ་ཡང་དམིགས་བསལ་གཞོན་སྐྱེས་ལ་ཡང་དེ་ཤེས་ཡོན་དེ་གཅིག་པུ་མ་རེད། ཟབ་སྦྱོང་སྤྲད་དགོས་ཡ་དེ་ཁོ་རང་ཚོས་རྒྱལ་སྤྱི་ལུང་པ་སྡིངས་ཆ་སྒང་ལ་ཡ་འདི་ག་འདྲས་བཤད་དགོས་རེད། བོད་ཀྱི་གནས་སྟངས་ག་འདྲས་ཡིན་མེད་དེ་དང་པོ་ཧ་གོ་ཡ་བྱས། གཉིས་པ་དེ་ལ་ཡ་བཤད་ཡ་ག་འདྲས་བྱེད་དགོས་རེད་ལབ་ནས་འདི་གང་ག་ཧ་གོ་ཡ་དེ་དཔེ་གལ་ཆེན་པོ་རེད་གསུང་གི་འདུག་ང་ཚོས་རང་བཙན་རྩོད་དགོས་མ་རེད། དབུ་མའི་ལམ་ཐོག་ནས་ང་ཚོས་རང་ཐག་རང་སྲིད་རང་སྐྱོང་ཅིག་རྩོད་དགོས་རེད། འདི་ག་རྩོད་དགོས་ཡ་གི་རྒྱུ་མཚན་གཙོ་བོ་ག་རེ་ཡིན་མེད། སྔོན་མ་གི་བོད་ཀྱི་ཆབ་སྲིད་གནས་བབ་ག་རེ་ཡིན་མེད། འདི་ག་ཚང་མ་ཅིག་ཡོད་པ་ངོ་འཕྲོད་ཐོག་ནས་བོད་རྒྱ་ཐོག་འགྲེལ་བཤད་བརྒྱབ་ནས་ཨ་ནི་ཅིག་རྒྱལ་སྤྱིའི་ནང་རྒྱབ་སྐྱོར་བཙལ་དགོས་ཡ་ཅིག་ཡོད་པ་གལ་ཆེན་པོ་ཞིག་ཆགས་བསྡད་དེ། རྒྱ་ནག་གི་ཚོ་ད་དེ་ཁོ་ཚོ་དམིགས་ཡུལ་གཙོ་བོ་དེ་ག་རེ་རེད། ང་ཚོ་མི་རིགས་དེ་མེད་པ་བཟོས། ང་ཚོ་རིག་གཞུང་དེ་མེད་པ་བཟོས་དེ་རེད་བ། ད་ད་ལྟ་ད་ང་ཚོ་དེ་སྐད་ཆ་བཤད་དུས་ད་འགྲོ་དང་འགྲོ་བཞིན་པ་རེད་བ། ད་ལྟ་དེ་Colonial Boarding School མཉམ་དུ་ད་འདི་ངའི་གནས་སྟངས་དཔེ་ཛ་དྲག་པོ་མཐོང་གི་འདུག་བོད་པའི་གཞོན་སྐྱེས་ཕྱི་རྒྱལ་རྒྱལ་ཁབ་འདྲ་མིན་སྣ་ཚོགས་ནས་ཕེབས་ཀྱི་ཡོད་རེད། ཁོང་ཚོ་གི་བསམ་ཚུལ་ག་རེ་ཤག་ང་ཚོ་ཚང་མ་གི་གཅིག་སྒྲིལ་ངོས་ནས་ད་བསམ་ཚུལ་གཅིག་རྡོག་སྤུས་ནས་ཨ་ནི་ག་ལེ་ག་ལེ་འདི་སྒང་མདུན་སྤོས་བྱས་དེ་འདི་བསམ་གྱི་འདུག་གཞི་རྩའི་ཐེངས་འདིའི་ཚོགས་འདུའི་ནང་བོད་རྒྱ་འབྲེལ་མོལ་གྱི་འཕེལ་རིམ་དང་མ་འོངས་པའི་མདུན་ལམ། ནུབ་ཕྱོགས་སུ་བོད་དོན་ལས་འགུལ་ལ་བཟང་ཕྱོགས་ཀྱི་རེ་བ་དང་ཁོར་ཡུག་དེ་བཞིན་རྒྱལ་སྤྱིའི་ཐོག་བོད་དོན་ཞུ་གཏུག་ལས་འགུལ་གྱི་ནུས་པ་སྐྱེད་སྲིང་བཅས་བོད་ཀྱི་བདེ་དོན་དང་འབྲེལ་བའི་བརྗོད་གཞི་མི་འདྲ་བ་ཁག་15ལྷག་གི་ཐོག་ཉིན་གྲངས་གསུམ་རིང་གཏམ་བཤད་དང་གོ་བསྡུར་གནང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།